སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཀྱི་ཡིན། ད་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་27དང་། ཕྱི་ལོ་2017ལོའི་ཟླ་བ་10པའི་ཚེས་པ་16རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མི་རཊ་གྲོང་ཁྱེར་ནང་དུ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་དེབ་དབུ་འབྱེད་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་འདས་མཆོད་ཆེན་མོའི་མཛད་སྒོར་ཕེབས་བཅར་གནང་རྒྱུ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་དུ་༸གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན་ཞིག་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་མི་རཊ་གྲོང་ཁྱེར་ནང་དུ། རྟེན་གཞི་བྱས་པའི་DAV Centenary Public School ཞེས་པའི་སློབ་གྲྭ་རུ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་དེབ་དབུ་འབྱེད་མཛད་འདུག་དེ་ཡང་ཁ་སང་རེས་གཟའ་ཉི་མའི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་མཛད་པ་དང་། ཐེངས་འདིར་མཛད་འཕྲིན་གྱི་ཐོག་མར་རྒྱལ་ས་ལྡི་ལི་ནས་ལམ་ཐོག་ཆུ་ཚོད་3ཙམ་གྱི་མཚམས་སུ་ཆགས་པའི་ཨུ་ཏར་པྲ་དེཤ་མངའ་སྡེའི་ཁོངས་གཏོགས་མི་རཊ་གྲོང་ཁྱེར་ནང་གི་DAV Centenary Public School དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སློབ་གྲྭ་ཁག་ལ་བཟང་སྤྱོད་སློབ་སྤེལ་བྱ་རྒྱུའི་ལས་གཞི་འདི་ནི་འགྲོ་བ་མི་དུང་ཕྱུར་70ཡོངས་ལ་ཕན་པ་ཞིག་དང་། མ་འོངས་དུས་རབས་ཐད་ཞི་བ་དང་བདེ་སྐྱིད་ལྡན་པ་ཞིག་ཡོང་ཆེད་དུ་དམིགས་པ་ཞིག་ཡིན་པར་སོང་། དུས་རབས་21པའི་གཞོན་སྐྱེས་ཚོས་འདས་ཟིན་པའི་མི་གསོད་ཁྲག་སྦྱོར་གྱི་འཚེ་བའི་དུས་རབས་ལས་བསླབ་བྱ་བླངས་ཏེ། ཡོང་རྒྱུ་བསྡད་པའི་དུས་རབས་འདི་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུར་འགན་དང་གོ་སྐབས་གཉིས་ཀ་ཡོད་ཅེས་༸གོང་ས་མཆོག་གིས་བཀའ་སློབ་ཕེབས་སོང་། So you take sort of work or responsibility. So I really very, very happy and appreciate all your effort. Now you should think. Now this our work, our goal, our aim is happy 7 billion human being. And through that way, for that, more compassionate humanity on the basis of sense of oneness of humanity, then 7 billion human being can be happier humanity. Then this 20th century, 21st century can be happy century, peaceful century. Now you are working ultimately that goal, not just a few thousand or few lakhs in the area or even in India, about 1 billion. Not only that, thinking 7 billion human beings. Thank you. Thank you. I very much appreciate. ད་རིང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་དེབ་དབུ་འབྱེད་དང་སྦྲགས། ད་ལན་ལས་གཞི་འདིའི་ནང་དཔེ་སྟོན་ལས་འཆར་ཁོངས་སུ་འཛུལ་ཞུགས་བྱེད་མཁན་རྒྱ་གར་སློབ་གྲྭ་དགུ་ཡི་འགན་འཛིན་དང་སྐུ་ཚབ་རེ་རེར་སློབ་ཁྲིད་ཀློག་དེབ་རེ་བགོ་འགྲེམས་ཡང་གནང་ཡོད་པ་རེད། མཛད་རིམ་དེའི་ཐོག་ལས་རིམ་གོ་སྒྲིག་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་བཀའ་དྲིན་ཆེ་ཞུའི་མཚོན་དོན་དུ། ཏུལ་སི་སྨན་ཤིང་ཞིག་དང་སྐུ་སེན་ཞིག་བཅས་ཕྱག་རྟགས་སུ་ཕུལ་ཡོད་པ་རེད། སང་ཉིན་ཚེས་པ་17ཉིན་མགོན་པོ་མཆོག་རྒྱ་གར་བྱང་ཤར་ཁུལ་གྱི་མ་ནི་པུར་མངའ་སྡེའི་ནང་མཛད་འཆར་ཡོད་པ་རེད། མངའ་སྡེའི་རྒྱལ་ས་ཨིམ་ཕཱལ་ནང་མ་ནི་པུར་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་གཙོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཨིམ་ཕཱལ་གྲོང་ཁྱེར་དུ་ཞི་བདེ་དང་མཉམ་གནས་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་རྒྱུ་རེད་འདུག་རྒྱལ་སྤྱིའི་ཞི་བདེ་ལྷན་ཚོགས་དེའི་ཐོག་ཆོས་ཕྱོགས་ཀྱི་དབུ་ཁྲིད་མང་དག་ཞིག་ཚོགས་ཞུགས་གནང་རྒྱུ་མ་ཟད། འབར་མའི་ནང་པའི་དགེ་སློང་སོགས་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་ནས་ཚོགས་ཞུགས་པའང་ཡོད་པ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་ནི་པུར་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཡུམ་ནམ་ཁེམ་ཆཱན་སིང་མཆོག་གིས་གདན་ཞུ་ཕུལ་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་ཁྱབ་ཁོངས་ལྡེ་ར་ལྡུན་དུ་དཔལ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དགེ་རྒྱས་རྗེས་དྲན་མཆོད་འབུལ་ཆེན་མོའི་མཛད་སྒོར་ཕེབས་བཅར་གནང་རྒྱུ་རེད་འདུག་སྲིད་སྐྱོང་མཆོག་ད་རིང་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་དེབ་དབུ་འབྱེད་མཛད་སྒོར་དབུ་བཞུགས་གནང་ཡོད་པ་རེད། དེ་ནས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་ཀྱི་མཛད་རིམ་ཡོད་པ་དང་། དེ་གྲུབ་མཚམས་ལྡེ་ར་ལྡུན་དུ་དཔལ་འབྲི་གུང་བཀའ་བརྒྱུད་པའི་མཛད་སྒོ་ཆེན་མོ་དེའི་ཐོག་ལ་ལྷན་ཞུགས་གནང་རྒྱུ་དང་། ད་ག་ནང་བཞིན་ས་གནས་སུ་མ་སུ་རི་བོད་ཁྱིམ་དང་གཏན་སློབ་ཀྱི་དགེ་རྒན་སློབ་ཕྲུག་དང་ལས་བྱེད་ཡོངས་ལ་གསུང་བཤད་གནང་གི་ཡོད་པ་དང་། ཚེས་པ་19ཉིན་མོར་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག་ཉེ་ལམ་གཟའ་སྤེན་པའི་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་། མཛད་རྗེས་སྐོར་དང་འབྲེལ་བའི་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་འདུག་པར་གྱི་འགྲེམས་སྟོན་དེ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་ལེ་ནར་ཐེབས་རྩའི་བོད་ཁང་གཉིས་ཟུང་འབྲེལ་སྒོ་ནས་གོ་སྒྲིག་གནང་བ་ཞིག་རེད་འདུག་པར་རིས་དབུ་འབྱེད་དེའི་ཐོག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། འགྲེམས་སྟོན་གྱི་གལ་གནད་རང་བཞིན་སྐོར་ལ་ངོ་སྤྲོད་དང་། དགེ་བཤེས་ཡེ་ཤེས་དགའ་བ་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་བཅས་གནང་འདུག། ལས་རིམ་དེའི་ཆ་ཤས་སུ་གོང་ས་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་ཡང་སྟོན་གནང་འདུག། པར་རིས་འགྲེམས་སྟོན་འདི་འདི་ལོའི་ལོ་མཇུག་བར་དུ་མུ་མཐུད་སྟོན་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ཁོ་མོས་བོད་ཟླ་8པའི་ཚེས་26ནས་བོད་ཟླ་9པའི་ཚེས་2བར་དང་། སྤྱི་ཟླ་10པའི་ཚེས་15ནས་21བར་གྱི་བདུན་གཅིག་གི་ཚེས་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་འདི་ཡི་ནང་བུམ་སྟོང་གནས་མཆོག་ནི་ལྷོ་རུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གནང་རྒྱུར་འཛེམ་ན་བཟང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ན། བུམ་སྟོང་གི་གཏོར་མཆོད་སུ་འཇམ་པའི་དབྱངས་ཀྱི་སྐུ་བསྟན་ཏེ་སྐུ་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུ་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་8པའི་ཚེས་28རེས་གཟའ་མིག་དམར་དང་། ཕྱི་ཚེས་17། བོད་ཟླ་8པའི་ཚེས་30རེས་གཟའ་ཕུར་བུ་དང་། ཕྱི་ཚེས་19རེད་འདུག་ལ། འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་8པའི་ཚེས་26རེས་གཟའ་ཉི་མ་དང་། ཕྱི་ཚེས་15། བོད་ཟླ་8པའི་ཚེས་17རེས་གཟའ་ཟླ་བ་དང་། ཕྱི་ཚེས་16། བོད་ཟླ་8པའི་ཚེས་29རེས་གཟའ་ལྷག་པ་དང་། ཕྱི་ཚེས་18། བོད་ཟླ་9པའི་ཚེས་1དང་རེས་གཟའ་པ་སངས། ཕྱི་ཚེས་20། བོད་ཟླ་9པའི་ཚེས་2རེས་གཟའ་སྤེན་པ་དང་། ཕྱི་ཚེས་21སྔ་པོ་རེད་འདུག་ལ། དེ་ནས་རེས་གཟའ་ཉི་མ་དང་བོད་ཚེས་26། ཕྱི་ཚེས་15ཡི་ཉིན་ལ་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་གནང་རྒྱུར་ངན་པ་ཡིན་ལ། དེ་ཉིན་ངེས་པར་དུ་འགྲོ་དགོས་ཡོད་ན་ལྟོ་ཆོས་གནང་གལ་ཆེ་བ་ཡིན། བོད་ཚེས་26རེས་གཟའ་ཟླ་བ་དང་། ཕྱི་ཚེས་16ཉིན་འབྱུང་འཕྲོད་ངན་ཞིང་དྲང་སྲོང་ཡན་གོང་ཡང་འཁེལ་བཞིན་འདུག་པས་ལས་དོན་གལ་ཆེའི་རིགས་གསར་དུ་འགོ་འཛུགས་མ་གནང་ན་བཟང་། བོད་ཟླ་8པའི་མར་ངོའི་གསོ་སྦྱོང་བོད་ཚེས་30རེས་གཟའ་ཕུར་བུ་དང་ཕྱི་ཚེས་19ཉིན་འཁེལ་བཞིན་འདུག་པས་དེ་དོན་ཀུན་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། དེ་ཉིན་འབྱུང་འཕྲོད་ཀྱང་བཟང་བས་རླུང་རྟ་དར་ལྕོག་བཙུགས་ན་བཟང་བ་ཡོད། ལྷག་པར་དུ་ལོ་རྟགས་རྟ་ཡོས་གཉིས་དང་བྱ་བྲལ་ཅན་རྣམས་ལ་དམིགས་བསལ་གྱིས་བཟང་། གཞན་ཡང་བོད་ཟླ་9པའི་ཚེས་1ཉིན་དབུལ་ལྷག་འཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་ཡོད། བདུན་གཅིག་གི་ཚེས་བཟང་ངན་ཁག་གི་རགས་པའི་འབྲས་བུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་ན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་རང་རང་སོ་སོའི་བླ་གཟའ་དང་གཤེད་གཟའ་སོགས་དང་ཉིན་རེ་རེ་ཡི་ཚེས་གོང་གི་ལོ་ཐོ་ལའང་དཔྱད་དགོས་ཡིན་པས་དེ་དོན་ཀུན་ནས་ཐུགས་སྣང་ཡོད་པ་ཞུ་རྒྱུ། ཐུགས་རྗེ་ཆེ། སླར་ཡང་མཇལ་ཡོང་།